ལྷན་རྒྱས་ཚང་མ་ལོ་ལ་སྔ་དྲོ་བདེ་ལེགས། ཨ་ནི་གནས་ཆེན་གནས་མཆོག་རྡོ་རྗེ་གདན་ནས་རེད། ཨ་ནི་ད་ངས་རྣམ་པ་ཚོ་ལ་དེ་རིང་གི་བརྙན་ཐུང་དེའི་ནང་ལོགས་ལ། ཨ་ནི་ང་ཚོ་དེ་རྡོ་རྗེ་གདན་ལ་ད་ལྟ་རྙིང་མ་སྨོན་ལམ་འགོ་བཙུགས་རོགས་འདུག་རོ། རྙིང་མ་སྨོན་ལམ་ད་ལྟ་ཕལ་ཆེར་གྲ་སྒྲིག་དེ་བྱས་ཚར་ཤག་རོ། གྲ་སྒྲིག་ཧང་སང་བྱས་ཤག་རོ། རྣམ་པ་ཚོ་ད་ལྟ་ངས་བརྙན་ཐུང་ནང་ལོགས་ལ་སྟོན་དགོས་རོ། ཨ་ནི་གཙོ་བོ་འདི་རེད་ཤག་རྙིང་མ་སྨོན་ལམ་རྙིང་མ་འདྲ་བོ་ཆ་བཞག་པ་ཡིན་ན་ད་ལན་གྱི་ད་ལྟ་བར་དུ་འདས་པའི་ལོ་རྒྱུས་ནང་ལ་བལྟས་པ་ཡིན་ན། ད་ཅིག་གི་སྨོན་ལམ་ཚོགས་མཁན་རྙིང་ཤོས་རིགས་ཅིག་ཆགས་ཀྱི་འདུག་རོ། དང་ཤོས་གྲས་ཅིག་དེ་ཡང་ད་ལྟ་འདི་མ་ཧཱ་ཡ་ན་གི་ཚོགས་པ་ཅིག་འདུག་འོ་དེ་ནང་ལོགས་ལ་ད་ལྟ་རེ་ཇི་སི་ཊར་ཡོད་རྒྱུ་ཅིག་རེད་ཤག་རོ། འོ་འདུག་སེ་རེད་ཤག་ཨ་ནི་ཕལ་ཆེར་ངས་ནོར་མེད་ན་ལོ་35གི་སྒང་ལ་བསྡད་པ་ཅིག་ཡིན་ས་རེད་རོ། འོ་འདི་རེད་ཤག་རོ། ཨ་ནི་ད་ལན་སྨོན་ལམ་འདི་ཁོང་ཚོ་ལབ་ཡ་བྱས་ན་ཏ་རིག་29 30བསྡད་པ་ཅིག་ལ་འགོ་བཙུགས་ཡ་རེད་ལབ་ཀྱི་འདུག་རོ། ཨ་ནི་ད་འདི་ད་ཁྱད་པར་གང་ཡང་མི་འདུག་རོ། ངས་རྣམ་པ་ཚོ་ལ་ད་རིང་སྨོན་ལམ་གྱི་ད་ནི་ཁོ་རང་ཚོ་གི་གྲ་སྒྲིག་ཅིག་བྱེད་དོ། ཨ་མ་མཆོད་རྟེན་ནང་ལོགས་ལ་རྦད་ཁོ་ར་ཁ་ལོ་ཁོ་ར་ད་རྦད་མིག་གིས་མཐོང་བ་དང་སེམས་པ་སྐྱིད་པོ་ཆགས་ཡ་ཅིག་ཡོད། གློག་དང་ཐང་ག་ནང་བཞིན་གྱི་ཕྱོགས་བཞི་རྒྱ་ལ་འདུག་བྱས་ནས་ཐང་ག་འདུག་བྱས་ནས་བཞེངས་བྱས་ནས་ཧང་སང་ཡ་གྲ་སྒྲིག་བྱས་ཤག་རོ། ད་ངས་ཁ་ལས་གཅིག་པོ་དེ་འདྲའི་ལབ་པ་ཡིན་ན་ཅིག་ཁ་ལ་ཁོ་ར་སྟོང་པ་འདྲ་བོ་ཆགས་ཀྱི་འདུག་ངས་རྣམ་པ་ཚོ་བརྙན་ཐུང་སྟོན་དགོས་རོ། ལགས་སོ། མུ་མཐུད་གཟིགས་རོགས་བྱེད། འདུག་སེ་འགྲོ་དུས་ངའི་ནང་ནས་ད་ནི་འདི་ནས་ལམ་ཁ་འདི་ཉེ་ཡ་རེད། སྐར་མ་5ཡི་འགོར་མི་འདུག་མཆོད་རྟེན་སླེབས་ལ། ད་ལྟ་ཞོགས་པ་ཆུ་ཚོད་6པ་ཟིན་འགྲོ་འདུག་ཨོ་ཁེ། Let's go. ད་ལྟ་རྣམ་པ་ཚོ་ཁྱོད་ཚོ་དོ་སྣང་བྱེད་ཡོད་ན་ག་དུས་ང་རང་ཚོ་གི་ནང་པའི་གནས་ག་པར་ཡོད་ན་ཡོད་དེ་ཁོ་རང་ཚོ་རྒྱ་གར་གྱི་གནས་འདྲ་བོ་ཅིག་ལྷ་ཁང་འདྲ་བོ་ཅིག་ད་བཟོ་དགོས་ཡོད་ཁོ་རང་ཚོ་ལ་རོ། དེ་དོ། སེམས་པ་ཚོ་མང་ཚ་གི་ཞུ་གི་ཡོད་རེད། ག་པར་ཡིན་ནའི་ད་རྣམ་པ་ཚོ་ག་པར་ཡིན་ནའི་གཟིགས་དང་རོ། ཁག་མི་འདུག་རོ་སྙིང་རྗེ། འོ་འདི་རེད། ལགས་སོ། ཨ་ནི་མུ་མཐུད་གཟིགས་རོགས་བྱེད། ཞོགས་ཀས་ཞོགས་ཀས་འདི་ཇ་བཙོང་མཁན་འགོ་བཙུགས་ཚར་ཏེ། འོ་འདུག་སེ་མར་ཐོན་པ་ད་དེ། མཆོད་རྟེན་མཇལ་གྱི་འདུག་འདི་དམག་མི་ཞིག་འགྲོ་འདུག་ད། འདི་ཞོགས་པ་ཕྱག་འཚལ་མཁན་ཚང་མ་འདིར་ཡོད་ད། ད་ཕྱག་འཚལ་ག་ཅིག་འདི་ག་ཅིག་ད་ལྟ་སྤོ་ལགས་ཅིག་འདུག་རོ། ཁོ་རང་གིས་ད་ལྟ་བརྙན་ཐུང་འདི་ང་སང་ཉིན་གནངས་ཉིན་བཟོ་གི་ཡིན་རོ། འདི་ལ་ད་ལྟ་སྦྱིན་བདག་ཅིག་རག་སོང་། ངེད་ཀྱིས་ད་ལྟ་སྤོ་ལགས་འདི་གི་སྐོར་དང་རྒྱས་དང་རྒྱས་ཤིང་རྒྱས་པའི་ཐོག་ནས་སྟོན་དགོས་རོ། སྤོ་ལགས་ཀྱིས་ལས་ཀ་ག་རེ་བྱེད་ཀྱི་ཡོད་མེད། འདི་ད་ལྟ་རྐྱང་ཕྱག་འཚལ་མཁན་རེད་ཤག་ཚང་མ། འགྲོ། ལགས་སོ། འདི་མཆོད་རྟེན་འགྲམ་ནས་སླེབས་སོང་རོ། རྒྱལ་ཡོངས། དེ་ངས་ལ་ས་བོར་དེ་ཁ་སང་བྱས་36 World Peace International རྙིང་མ་སྨོན་ལམ་ཆེན་མོ་2025དེ། རྒྱལ་ཡོངས་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོའི་སྐབས་36པ་དེ་རེད་ཤག་རོ། སྐབས་36པ་དེ་རེད་ཤག་ལགས་སོ། ད་ང་ཚོ་གེ་ཊི་རྒྱལ་སྒོ་གཉིས་པ་དེ་ལ་འདུག་ཕྱིན་འཛུལ་གྱི་ཡིན་ད། སྐབས་36པ་རེད་ཤག་སྨོན་ལམ། ཨོ་ཁེ། རྣམ་པ་ཚོ་མཇལ་རོགས་བྱེད། ནང་སྨོན་ལམ་ཅིག་རྒྱབ་རོགས་བྱེད་རོགས། དང་པོ་དེ་ལ། ཨོ་ཁེ། ལགས་སོ། ཁ་སང་ད་ལྟ་འདི་ཚང་མ་གློག་སྤར་འདུག་རོ། ད་རིང་ཡང་གློག་སྤར་མི་འདུག་དེ་རྣམ་པ་ཚོ་གཟིགས་དང་རོ། ད་འདི་ནི་བ་ད་ལྟ་ཁོ་རང་ཚོ་སྒང་ལ་དེ་དུ་དང་དེ་ཐང་ག་འདྲ་བོ་འདུག་བྱས་ནས་གོ་སྒྲིག་ཞུས་ཤག་ཁོ་རང་ཚོ་གི་ད་ལྟ་དེ་རོ། དེ་ཐང་ག་ཆེན་པོ་ཅིག་འདུག་དེ་ངས་ད་ཅི་ལ་སོགས་ཕྱོགས་བཞི་རྒྱ་ལ། དེ་ལ་ད་ལྟ་གུ་རུ་རིན་པོ་ཆེ་ཐང་ག་མཇལ་ཡོད་རེད་རོ། ཨ་ནི་འདུག་སེ་ཤག་རོ། ངས་རྣམ་པ་ཚོ་སྐོར་ར་ཅིག་གང་ཚང་ཅིག་སྟོན་དགོས་རོ། ཨ་ནི་འདི་གི་ནང་ལོགས་ལ་ད་ལྟ་དེ་ད་ལྟ་སྔགས་བསག་མཁན་དང་ཨ་ནི་ཕྱག་འཚལ་མཁན་དང་ཁོ་རང་ཚོ་གི་བསྡད་ས་རེད་རོ། དེ་ནི་མ་རྣམ་པ་ཚོ་ཕེབས་ཤོག་ཨ། ངའི་མཉམ་དུ་ལ་སྐོར་ར་རྒྱག་གི་ཡོད་ས་མ་རྣམ་པ་ཚོ། འོ་འདི་རེད། རོ། གཙོ་བོ་དེ་སོ་སོ་སེམས་ཀྱི་དད་པ་དང་ཡིད་ཆེས་རེད་ད། དད་པ་དང་ཡིད་ཆེས་ཡོད་ན་ཨ་ནི་ཁྱོད་རང་གི་ས་ཆ་དེ་ལ་མེད་ན་ཡང་སོ་སོ་སེམས་ཀྱི་ས་ཆ་དེ་ལ་ཡོད་ན་སོང་དངོས་གནས་བྱིན་རླབས་ཡང་ཐོབ་ཡ་ཅིག་ཡོད་རེད་ད་རྣམ་པ་ཚོ། འདི་འདུག་ཨ། དེ་སྲིད་དང་རྣམ་པ་ཚོ། ཕྱོགས་བཞི་རྒྱ་སྐོར་ར་རྒྱག་ནས་ངས་སྟོན་དགོས་རེད་བ། ཨ་ནི་སྒང་དེ་སྐོར་ར་རྒྱག་ས་སྒང་ཅིག་འདུག་བ། འདི་སྒང་དེ་ལས་བཟོས་ཡོད་རེད་ཁོ་རང་ཚོ་གི། ཨ་ནི་འོག་དེ་ལས་ད་ལྟ་ཆ་ཚང་ཅིག་ད་ལྟ་དེ་གར་ཤག་ཤག་ཁོང་ཚོ་གི་རེད་བ། དུག་དང་ཨ་ནི་ཐང་ག་དེ། དེ་ད་ཐང་ག་གཅིག་དེ་ཡོད་རེད་ད། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་འདོད་པའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ། རེད། དེ་ཞོགས་ཀས་ཞོགས་ཀས་ནི་བརྐྱངས་ཕྱག་འཚལ་མཁན་འདུག་ཨ། དེ་སྲིད་ད། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། རྙིང་མ་སྨོན་ལམ་བྱས། ཨ་ནི་འདིའི་རྗེས་ལ་ཨ་ནི་ད་ལྟ་བཀའ་བརྒྱུད་སྨོན་ལམ་རེད། བཀའ་བརྒྱུད་སྨོན་ལམ་ཁོ་རང་ཚོ་ཚོགས་ས་ད་ལྟ་ཚོགས་ཁང་ཆེན་པོ་ཅིག་འདུག་རོ། ཕ་ལ་འོ་འདི་ལ་ཁོ་རང་ཚོ་གི་གོ་སྒྲིག་ཞུ་གི་འདུག་རོ། རྙིང་མ་སྨོན་ལམ་ད་ལྟ་ངས་གོ་ཡ་ལ་རྙིང་མ་གི་ད་ལྟ་དགོན་པ་ཅིག་ད་ཁོ་རང་ཚོ་སྨོན་ལམ་ལོ་རྟག་པར་སྨོན་ལམ་དེ་ལ་ཚོགས་ཀྱི་ཡོད་དུས་སྐབས་སུ་ལ་ཡང་དེ་མཚམས་མཚམས་དཀའ་ངལ་འཕྲད་ཀྱི་ཡོད། ཨ་ནི་ཁོ་རང་ཚོ་ཕྱི་ལོགས་ལ་ཡང་དགོན་པ་ཅིག་བཞེངས་ཡ་རེད་ཤག་རོ། འོ་འདི་ད་བཞེངས་དང་བཞེངས་བཞིན་པའི་སྒང་ལ་ཡིན་ས་རེད་རོ། འོ་འདི་རེད་ཤག་ངེད་ཀྱི་རྣམ་པ་ཚོ་ལ་རྙིང་མ་སྨོན་ལམ་གྱི་འདི་སྟོན་དགོས་རོ། འགྲོ་བ་ཕྱིན་ནས། དེའི་སྒང་ལ་ད་ནི་སངས་རྒྱས་ཀྱི་མཛད་པ་ཆ་ཚང་ཅིག་འདི་ཡོད་རེད་ད། འཁོར་བ་ནང་གི་མཛད་པ་བརྗོད་རོ། མཛད་པ་ཆ་ཚང་ཅིག་དེ་དེ་ནི་མ་ཡོད་རེད་དོ། རྣམ་པ་ཚོ་གཟིགས་པ་ཡིན་ན། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། འདི་དོ། ཀླུ་སྒྲུབ་དཀའ་བ་སྤྱད་ས་དང་ཆ་ཚང་ཞིག་འདི། མཐའ་མ་དེ་ལ་སྐུ་མྱ་ངན་ལས་འདས་པའི་དོ། དོ། མཛད་པ་ཆ་ཚང་ཞིག་ཡོད་རེད་ད། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 འདི་ལ་ཐང་ག་ཅིག་བཞེངས་འདུག་སྟེ། འདི་ལ་ཐང་ག་ཅིག་བཞེངས་འདུག་ཕྱོགས་བཞི་ཀ་ལ་ཐང་ག་བཞེངས་ཡོད་ཁོ་རང་ཚོ། དངོས་གནས་ཧང་སང་ཡང་གོ་སྒྲིག་ཞུས་ཤག་འདི་འོག་དེ་ལ་བརྐྱངས་ཕྱག་འཚལ་མཁན་ཡོད་རེད་ད། འདི་མཆོད་རྟེན་མཇལ་གྱི་འདུག་འདི་ནི་ཡ། དེ་ལ་བརྐྱངས་ཕྱག་འཚལ་མཁན་མང་པོ་འདུག་ཇི་ལྟར་ངས་ཁ་སང་བརྙན་ཐུང་ནང་ལོགས་ལ་ད་ལྟ་ང་ཚོ་གི་གནས་མཆོག་རྡོ་རྗེ་གདན་གྱི་ཞོགས་ཀས་ཀྱི་ཁོར་ཡུག་ག་འདྲ་ཡོད་མེད་ངས་སྟོན་ད་སྟོན་ཚར་ཡིན་རོ། ད་ཡིན་ནའི་ད་དེ་རིང་འདི་ཨ་ནི་རྙིང་མ་སྨོན་ལམ་གྱི་ཁོ་རང་ཚོ་གོ་སྒྲིག་ག་འདྲ་ཞུས་ཡོད་མེད་ཅིག་ཡོད་རོ། འདི་ངས་རྣམ་པ་ཚོ་ལ་མགྱོགས་སུ་ཅིག་སྟོན་དགོས་བསམ་སོང་རོ། འདུག་འདི་སུས་ད། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ད་སྐོར་ར་ཅིག་གང་ཚ་ཅིག་ང་ཚོ་མཉམ་དུ་སྐོར་ར་ཅིག་གང་ཚ་ཐེབས་སོང་ད། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། འདི་ལ་སྐུ་ཡོན་ཡག་པོ་རག་གི་ཡོད་ས་འདི་ཚང་མ་བསྡད་བསྡད་ཤག་ད་ངས་སྒང་ནས་འདུག་སྟོན་དགོས་ལོ་རྣམ་པ་ཚོ། འདུག་འདི་ད་ལྟ་ཁོ་རང་ཚོ་གི་བསྡད་ས་ཚང་མ་ད་ལྟ་གུར་ཡག་ག་དེ་འདུག་ཨ། ལྕགས་ཀྱི་འདུག་སྤུངས་ཡ་ཅོ། འོ་དེ་འདྲའི་གུར་ཡག་པོ་འདུག་ཕྱིན་རྒྱག་འདུག་རོ། མཆོད་རྟེན་འགྲམ་ཁོ་ར་ཡོད་རེད། འདི་ལ་ཁོ་རང་ཚོ་གི་ད་ལྟ་མཆོད་པ་དེ་སྒྲིག་ཡ་ཡིན་ས་རེད། རོ། ཨ་ནི། འདི་ནི་ཕར་ཡང་ལྷམ་གོག་གང་ཡང་ཡོད་མ་རེད། དེ་ལ་ཁོང་ཚོས་ད་ལྟ་མཆོད་པ་སྒྲིག་ཡ་རེད། ད་ལྟ་མཆོད་པ་སྒྲིག་རྒྱུ་རེད་དོ། མཆོད་པ་སྒྲིག་རྒྱུ་རེད་ཤག་དེ་རྣམ་པ་ཚོ་ཚེ་དེ་ག་འདྲའི་གཟི་བརྗིད་ཆེན་པོ་འདུག་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ངས་ཕ་ཇོ་སའི་ནས་བསྟན་འོ་རང་ཁ་སང་དེ་ལ་ད་ལྟ་སི་ཀིམ་ཁོ་རང་ཚོ་གི་འདི་ཚོགས་སོ་མདོ་སྔགས་ཀྱི་སྨོན་ལམ་འདི་ད་སྟོང་པ་ཆགས་ཚར། ད་འདི་རྣམ་པ་ཚོ་མཇལ་རོགས་བྱེད་རོགས། སྨོན་ལམ་རྒྱག་རོགས་བྱེད། རྣམ་པ་ཚོ་ད་དངོས་གནས་གནས་ཁྱད་པར་ཅན་གནས་མཆོག་རྡོ་རྗེ་གདན་ལ་དུས་ཆེན་སླེབས་སོང་བསམ་ནས་རོ། ཨ་ནི་གཅིག་གི་ལོ་འདི་གི་2025ལོ་འདི་གི་ནང་ལོགས་ལ་ཁྱོད་རང་ལ་ནད་ན་ཚ་མ་ཡོང་བ་དང་བར་ཆད་མ་ཡོང་བ་དང་། ཨ་ནི་ལས་ཀ་ག་རེ་འདྲ་བོ་ཅིག་བྱེད་པ་ཡིན་ནའི་བྱ་བ་ལམ་འགྲོ་ཡོང་བ་འདུག་བྱས་ནས། ཨ་ནི་ངས་གནས་མཆོག་རྡོ་རྗེ་གདན་ནས་སྨོན་ལམ་རྒྱག་གི་ཡོད། རྣམ་པ་ཚོས་སྨོན་ལམ་རྒྱག་རོགས་བྱེད་རོགས། ཨ་ནི་ཚོང་རྒྱག་མཁན་ལ་ཚོང་ཕུན་སུམ་ཚོགས་པ་ཡོང་བ་རོགས། ཨ་ནི་ཆོས་བྱེད་མཁན་ལ་ཆོས་བྱ་བ་ལམ་འགྲོ་བར་ཆད་མ་ཡོང་བ་རོགས། ཨ་ནི་སློབ་སྦྱོང་སྦྱང་མཁན་ལ་སློབ་སྦྱོང་ག་རེ། ཡིག་ཚད་ག་རེ་ཡིན་ནའི་ཆ་ཚང་ཞིག་རྒྱུགས་འཕྲོད། ཡང་སོ་སོ་དཀའ་ལས་རྒྱག་བར་ད་ཏིས་ཡང་དོ་ཏི་སི་ད་རོ། འདི་གི་ནང་ལོགས་ལ་ཁོ་རང་ཚོ་གི་ད་ད་ན་ཟུར་ཆ་ཚང་ཅིག་ལོ་ཕྱི་ནས་ཐང་ག་འདྲ་བོ་དེ་འདྲའི་བཟོས་བཞག་ཤག་རོ། ལགས་སོ། ཨ་ནི་ད་ང་སྐོར་ར་རྒྱག་པ་རོ། སྐོར་ར་ད་ལྟ་གཉིས་པ་གཞི་ནས་ཆགས། སྐོར་ར་བདུན་བདུན་རྒྱག་ཡོད་ཞོགས་ཀས། ཨོ་ཁེ། ཨ་ནི་ཁོ་རང་ཚོ་གི་མཆོད་པ་ཅིག་སྡེ་བ་ཅིག་ལ་སྒྲིག་གི་ཡོད་ས་རེད། ད་ལྟ་དེ་གྲ་སྒྲིག་ཇི་ལྟར་བྱེད་བཞིན་པའི་སྒང་ལ་རེད་དོ། དེ་ད་ལྟ་གཞི་ནས་ཁོ་རང་ཚོ་གི་སྒྲིག་དང་སྒྲིག་བཞིན་པའི་སྒང་ལ་རེད་ཤག་དོ། ལགས་སོ། ཨ་ནི་ད་ག་རང་རེད་ཤག་དེ་ག་འདྲའི་གཟི་བརྗིད་ཆེན་པོ་འདུག་མཆོད་རྟེན། བྱང་ཆུབ་མཆོད་རྟེན་དོ། འདི་རེད། ཅ་ལག་ཚང་མ་དེ་ལས་ཚོ་ད་ཁོང་ཚོ། མ་ནེ་དེ་ན་མ་ནེ། དེ་ལ་ད་ལྟ་ཕྱག་ཕུལ་མཁན་མང་པོ་འདུག་ད་ལྟ་ཤིང་སྡོང་འདི། བྱང་ཆུབ་ཤིང་སྡོང་འདི། དོ། ག་འདྲའི་གཟི་བརྗིད། ད་དེ་སེ་ད་ར་ཁོ་རང་ཚོ་གི་གང་སྐོར་ར་རྒྱག་ས་དེ་ཆ་ཚང་ལ་ཅི་ཡང་མ་ཆད་པ་དང་མ་ལྷག་པའི་ཐོག་ནས། ཨ་ནི་ཁོ་རང་ཚོ་གི་འདི་ཕུག་བཞག་རོ། དེ་ཐང་ག་ཆེན་པོ་བཞེངས་འདུག་ཨོ་ཁེ། ད་ནམ་སད་སོང་ར། ཨ་ནི་དེ་ད་ལྟ་ནང་ལོགས་སྲིད་དང་མེ་ཏོག་ག་འདྲའི་སྙིང་རྗེ་མོ་འདུག་མཆོད་རྟེན་འདུག་ང་ད་ལྟ་སྐོར་ར་བདུན་པ་དེ་ཡིན་ར། དཔེ་ཡག་པོ་བྱུང་སོང་། ནང་ལོགས་ལྷ་ཁང་ནང་ལོགས་ལ་ཡི་འདུག་བྱེད་ག་འགྲོ་ཡིན་པ། ཨ་ནི་ཁ་སང་ངས་བརྙན་ཐུང་གཟིགས་ཡོད་ན། ངེད་ཀྱིས་ད་ལྟ་བོད་པའི་ཁྲོམ་ས་ནས་ད་ལྟ་ཨོཾ་མ་ཎི་པདྨེ་ཧཱུྃ་བྲིས་ཀྱི་རྡོ་ཅིག་ཉོས་སོང་། འདི་ངས་ད་ལྟ་ཕར་བཞག་ཡོད་ར། ཕར་རང་བསྡད་བསྡད་ཡོད། ད་འདི་བཞག་ས་དཔེ་ཡག་པོ་འདུག་མཆོད་རྟེན་འགྲམ་ཁོ་ར་བཞག་ན་ཨ་ནི་མི་ཚོ་སྐོར་ར་ཐེབས་འགྲོ་གི་ར། ཚེ་འདས་པཱ་ལགས་ཀྱི་ཆེད་དུ་ལ་ངས་ཕར་བསྒྲིགས་བཞག་ཡིན་པ། འདི་ལ་དཔེ་མང་པོ་བཞག་ཡོད་ད་དེ་དོ། ཨོཾ་མ་ཎི་པདྨེ་ཧཱུྃ། འོ་འདི་རེད་ཡ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། འདི་སྲིད་ད་ད། ད་ག་འདྲའི་སྙིང་རྗེ་མོ་མཐོང་རྣམ་པ་ཚོ། ཁོར་ཡུག་འདི་དངོས་གནས་ཅིག་བྱིན་རླབས་ཆེན་པོ་རེད་དོ། སླེབས་པ་ད་སེམས་པ་སྐྱིད་ཚིང་ཆགས་ཀྱི་འདུག་ད་དངོས་གནས། འདི་སྲིད་ད། སྟོན་པའི་སྐུ་ཐང་ཀ་ཆེན་པོ་ཅིག་ད་དོ། ད་འདི་སྨོན་ལམ་གྱི་གྲ་སྒྲིག་རེད་ད་ཚང་མ། དོ། ལགས་སོ། ཨ་ནི་ད་ག་རང་ཡིན་རོ། བརྙན་ཐུང་འདི་ད་ག་རང་མཚམས་བཞག་ངས། ཞོགས་ཀས་དམིགས་བསལ་གྱི་ད་ག་རང་སྟོན་འདུག་ཚང་མ་ངས་སྟོན་ས་ཡིན་རོ། ཨ་ནི་ད་ལྟ་མཆོད་པ་འདྲ་འདྲ་སྒྲིག་རྒྱུ་རེད་ཤག་རོ། ཨ་ནི་ཉི་མ་གཅིག་གཉིས་ནང་ལོགས་ལ་ཕལ་ཆེར་ཁོང་ཚོ་གི་ཀམ་པི་ལིཊ་ཆགས་ས་རེད། ངས་སྟོན་དགོས་རོགས་རྣམ་པ་ཚོ་ལ། ད་དེ་ནི་ཕར་འགྲོ་བག་ལེབ་ཅིག་ཉོས། ཞོགས་ཇ་དེ་ནི་བག་ལེབ་བཟོས་དགོས་མ་ར། ཞོགས་ཇ་བག་ལེབ་ཉོས་དཔེ་ཡག་པོ་འདུག་དེ་ལ་ཨོབ་ཤན་མང་པོ་འདུག་རོ། ད་དེ་ལ་ཁོང་ཚོ་གིས་ད་ལྟ་གདན་དེ་ཚོ་གྲ་སྒྲིག་བྱས་ནས་དེ་སྟེང་དེ་ཤག་འགྲོ་བླ་མ་རྣམ་པ། ཅིག་འཚོ་བ་ཡིན་ས་རེད་དེ། དོ། གདན་གྲ་སྒྲིག་བྱེད་དུ་དོ། མ་གི། མ་ནས་འདི་ཕྱག་ཕུལ་ངེས། ཞོགས་ཀས་ཞོགས་ཀས་ནས། ཨོ་ཁེ། ད་ངས་རྣམ་པ་ཚོ་ལ་ཕྱི་ལོགས་ཀྱི་རྒྱལ་སྒོ། སྨོན་ལམ་གྱི་ཁོང་ཚོ་གི་རྒྱལ་སྒོ་ག་འདྲ་བཟོས་ཡོད་མེད་ངས་རྣམ་པ་ཚོ་ལ་སྟོན་དགོས་རོ། ཨ་ནི་དེ་རེད་ཤག་དེ་36International སྨོན་ལམ་ཆེན་མོ་སྐབས་36པའི་འབྱོན་པར་བཀའ་དྲིན་ཆེ་ལ། འདི་ཁོང་ཚོ་གི་རྒྱལ་སྒོ་འདི་འདྲའི་འདྲ་ཅིག་བཟོས་ཤག་ངས་ཕར་ཕྱོགས་ས་ནས་སྟོན་དགོས་རོ། ཞོགས་ཀས་ཕར་བསྡད་དོ། བག་ལེབ་བཙོང་མཁན་ཚང་མ་ཕར་བསྡད་ཡོད་ད། ངས་འདི་ནས་ཕར་སྟོན་དགོས་ཨ་རྣམ་པ་ཚོ་ལ། རོ། འདི་སྲིད་ད་དེ་དོ། རྒྱལ་ཡོངས་སྔ་འགྱུར་རྙིང་མའི་རྡོར་གདན་སྨོན་ལམ་ཆེན་མོ་སྐབས་36པ་འབྱོན་པར་ལེགས་ལ་ཁྲིད་དོ་དེ། འོ་འདི་རེད། ད་ཁོང་ཚོ་གི་རྒྱལ་སྒོ་འདི་འདི་རེད་ཤག་གྲ་སྒྲིག་བྱས་དོ། སྨོན་ལམ། ལགས་སོ། རྣམ་པ་ཚོ་གཟིགས་རོགས་བྱེད་རོགས། ཞོགས་ཀས་ཀྱི་ད་ལྟ་དེ་ཕར་མེ་ཏོག་བཙོང་མཁན་དང་ད་ལྟ་དེ་དཔེ་མང་པོ་ཡོད་རེད་རོ། དེ་ནི་ཕར་ཚང་མ་བག་ལེབ་བཙོང་མཁན། བག་ལེབ་ཚ་བོ་ཚ་བོ། ད་ང་བག་ལེབ་གཞན་པ་དེ་ཉོ་ག་འགྲོ་ཡིན་པ། དཀར་པོ་དེ། དེ་ནི་ཕར་ཚང་མ་བག་ལེབ་བཙོང་མཁན་རེད་ཤག་དེ་བ་དེ་ཚང་མ་བག་ལེབ་བཙོང་མཁན། བག་ལེབ་བཙོང་མཁན་ཚང་མ། རོ། ཨོ་ཁེ། ད་ང་ཚོ་ཞོགས་ཇ་རེད། པུ་རི་དེ་ཕྱི་ལོགས་ཉོས་ཡིན་པ། ཨ་ནི་མོག་མོག་ཧྥ་རའི། ཨོམ་ལེཊ། དེ་ལ་ཨ་ལུ་དེ་ཡོད་ད། ཨ་ལུ་སི་པན་ར། ད་ར་རེད་ད། ཨོ་ཁེ། ད་ད་ལྟ་ཆུ་ཚོད་4དང་ཕྱེད་ཀ་ཟིན་འགྲོ་འདུག་རོ། ཨ་ནི་སྐོར་ར་ཅིག་འགྲོ་ཤག་རོ། ཞོགས་ཀས་སྐོར་ར་འགྲོ་ཚར་སོང་། ད་དགོང་དག་ཅིག་སྐོར་ར་ད་དེ། སྐོར་ར་གསུམ། དགོང་དག་སྐོར་ར་གསུམ་ཞིག་རྒྱག་དགོས་རོ། དེ་རེད། ད་དེ་ཁོ་རང་ཚོ་སྨོན་ལམ་གྱི་གྲ་སྒྲིག་བྱས་ནས་བཞག་ནས་གཏོར་མ། དེ་མེན་ཊེམ་པལ་ལ་རེད་རོ། ཁྱུག་ཅིག་སྟོན་རོགས་ངས་རྣམ་པ་ཚོ། རྙིང་མ་སྨོན་ལམ་གྱི་གོ་སྒྲིག་རེད་ཤག་རེད་བ། ཨོ་ཡ། ད་གྲ་སྒྲིག་ཧ་ལ་འདུག་དེ་ཐོག་མ་དེ་ཚོ། མ་ཎི་པདྨེ་ཧཱུྃ། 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 ཤོག་དྲིལ། འདི་ལ་ཤིང་ཏོག་དེ་པེག་བྱེད་རེ་ཞུ་རོགས། ཨོ་ད་ཁོང་ཚོ་སྙིང་པོ་སྨོན་ལམ་གྱི་གཏོར་མ་དང་ཆ་ཚང་དེ་བསྒྲིགས་ཏེ་ཤ་མཆོད་པ་འགྲོ། ཨོ་མ་ཎི་པདྨེ་ཧཱུྃ། མ་ཎི་ད་དེ་མཆོད་པ་དང་འདྲ་བསྒྲིགས་ཏེ་འདུག་སྙིང་པོ་སྨོན་ལམ་གྱི་རེད་ད་དེ། ད་སང་ཉིན་གནངས་ཉིན་ནས་འགོ་བཙུགས་ཡིན་ཟེར་བ། འདི་དེ་ལ་ཁོ་རང་བཟོས་ཚར་གྱི་སོང་། དེ་ལ་ཁོ་རང་ཚོ་གི་གྲ་སྒྲིག་བྱེད་རེད་ཤག་དེ་ལ། ཁོ་རང་ཚོ་གཞན་འདི་དག་དེ་ལ་ཁོ་རང་ཚོ་གི་མ་ནི་འདི་ག་རེ་ཡིན་ན། དཔེ་ཆ་སྒོམ། འདི་ལ་ཁྱེད་ཚོ་ཤེས་འདུག་ཚང་མ་རེད་ལ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ད་དེ་སྨོན་ལམ་འདི་ཅིག་རེད་ཤག་ཁོ་རང་ཚོ། བླ་མ་འདི་རྙིང་མ་སྨོན་ལམ་རེད། ག་དུས་འགོ་བཙུགས། སང་ཉིན། སང་ཉིན་རེད། རྙིང་མ་སྨོན་ལམ་ག་དུས་འགོ་ཚུགས་རེད། ད་སང་ཉིན་ནས་འགོ་ཚུགས་ཡོད་རེད། སང་ཉིན་ནས་རེད། སང་ཉིན་ནས། ཨ་ལས་ཉི་མ་ག་ཚོད་ཡོད་རེད། ཉི་མ་10་ཙམ་ཡོད་རེད། ཉི་མ་10། ཡ་ཡ་ལགས་སོ་ལགས་སོ། མ་ཎི་པདྨེ་ཧཱུྃ། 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 མ་ཎི་པདྨེ་ཧཱུྃ།